པོ་ཅན་ན། སྟག་གི་ཁ་ཡར་འཁོར་ནས་སྲུང་ཡོད། གཡང་གི་གནམ་མཚོ་ཕྱུག་མོ་བྱང་ན་ཡོད། ཡུལ་ལྷའི་ས་ཚུན་ཆད་ཀྱིས། ཁོ་བོའི་བསྟན་པའི་སྦྱིན་བདག་རྣམས་ལ། དཔལ་རྒན་གྱི་སྐུ་ཚབ། གནས་འདི་ནས་བཞུགས་ཏེ་བྱ་ར་བྱེད་དགོས་གསུངས་ནས། སྟོད་བྱེ་གི་ཐིག་བཏབ་ཅིང་། རྒྱག་ངན་ལྷ་བསང་ར། དགྲ་བླའི་དབང་བསྟོད་ཀྱིས་གསུངས་ཏེ་ལབ་རྩེ་བཙུགས། ཧོར་ཟླ་7་པའི་ཚེས་ལ། དགེ་བཤེས་ཐོས་བསམ། དགེ་ཚུལ་སངས་རྒྱས། རྨེ་རུ་སྲིབ་ཀྱི་རྒྱལ་མཚན་རྣམས། ཨ་ལགས་སྒོ་མང་རིན་པོ་ཆེ་གདན་འདྲེན་ལ་མངགས་ཏེ། ཟླ་བ་8་པའི་ཚེས་1་ལ། ལུང་བའི་ཆིབས་བསུ་བཅའ་ཐབས་དགོན་ཐོག་ཏུ་ཕེབས། ཚེས་པ་3་ནས་བཀའ་ཆོས་ཀྱི་དབུ་ཚུགས། ནུ་བོ་དཀོན་མཆོག་ཚེ་རིང་དང་ཆོས་འཛིན་རྒྱ་མཚོ་གཉིས། སྐྱབས་མགོན་རིན་པོ་ཆེ་གདན་འདྲེན་ལ་མངགས་པའི་ཞལ་བཞེས་གནང་སྟེ། 18་ལ་ཕེབས་རྒྱུའི་ཉིན་ཐག་ཐག་བཅད་ནས། གདན་འདྲེན་པའི་མྱི་སྣ་རྣམས་ཉིན་ཕྱེད་ཀྱི་ཐོག་ཏུ་མ་ཐོན་ཞིང་། སྐུ་བརྙན་བཞེས་པའི་ཐོག་ཏུ་མ་ཁེལ། སྐྱབས་རྗེ་རིན་པོ་ཆེའི་ཐུགས་དགོངས་ཟབ་ལ་རྒྱ་ཆེ་བས། སྐྱབས་མགོན་ཐམས་ཅད་མཁྱེན་པ་འདིས། ཁྲི་ཁར་གདན་དྲངས་ནས་རྩིབ་བཞག་རེ་གནང་ན། ཁོང་བསྟན་པའི་བདག་པོ་ཡིན་པས། ཁྲི་རབས་ཀྱི་དང་པོ་སྐྱབས་མགོན་རིན་པོ་ཆེ་བཞག་སྟེ། དེ་ནས་གདན་རབས་རིམ་པར་སྤེལ་བའི་ཐུགས་དགོངས་གཏད་ཡོད་པ་ཐོག་ཏུ་མ་ཁེལ། སྐབས་ཤིག་ཁྲི་ཆེན་སྤྲུལ་པའི་སྐུ་ལ། ཁྱོད་སྨད་ཕྱོགས་སུ་ཕེབས་སྐབས་དབང་ལ། ངེད་ཚོའི་ས་ཆ་ཆུང་ཆུང་ཡིན་པས། གོང་མའི་ཞབས་བརྟན་དགོན་པ་ལ་གྲྭ་རྒྱུན་གནང་དགོས་ཚུལ། གྲྭ་བ་ལ་ཚ་ལུང་། དགོན་པ་ལ་པན། སྔ་ཕྱིའི་འགྲོ་སོང་ཐམས་ཅད་ལ། དངུལ་སྲང་ཁྲི་ཕྲག་ལྷག་སོང་བས། གསོལ་རས་དགོས་ཚུལ་རྣམས། གོང་མ་ཚང་ལ་ཞུ་དགོས་ཞེས་ངས་བཤད་ཡོད་ཅེས་གསུངས་པ་ན། གྲྭ་རྒྱུན་ཨེ་གནང་ཞུས་པས། ལེགས་གནང་ཆབ་མདོའི་འཕགས་པ་ལྷས་སྔོན། གོང་མ་ཚང་ལ་གྲྭ་རྒྱུན་ཞུས་པས། གོང་མ་ཚང་ནས། ཆབ་མདོ་ནས་ཉིན་ལམ་6་གི་ས་མཚམས་ཀྱི་རྒྱ་གྲོང་ཆེན་པོ་ཞིག་གནང་ཡོད་གསུངས། འོ་ན་རྒྱ་གྲོང་དང་བོད་གྲོང་གཉིས་ཀས་གང་ཞུས་ན་བཟང་ཞུས་པས། མགོ་ལོག་ཐུབ་ངས་རྒྱ་གྲོང་བཟང་གསུངས། ཐོ་ཇོའི་མངའ་གཡོག་ཞུས་ན་ཅི་འདྲ་ཞུས་པས། དེས་ཅི་བྱེད། དེ་ཚོ་ལག་མཐིལ་འདྲ་བ་ཞིག་རེད། འོ་ན་མན་ཇུ་ཞུས་ན། དེ་ཡང་ཉུང་གསུངས། འོ་ན་ཀན་ཀྲུའུ་ས་ཆ་ཞུས་ན་ཞུས་པས། དེའི་ཆེ་ཆུང་ང་ལ་གསལ་ཆ་མེད་གསུངས། འོ་ན་ལན་ཀྲུའུ་མངའ་གཡོག་ཞུས་ན་ཞུས་པས། ཧ་ཧ། ཁྱོད་ཀྱིས་ཆེ་ན་ཆེ་ཚོད་མི་ཟིན་པར་ལན་ཀྲུའུ་དང་། ཆུང་ན་ཆུང་ཚོད་མ་ཟིན་པར་ཐོ་ཇོ་ཟེར། ལན་ཀྲུའུ་ཟེར་བ་དེ། གོང་མའི་དཔེ་བཟང་གི་ཞལ་ལྟ་བུ་ཞིག་རེད་གསུངས། ཚ་ལུང་ཨེ་གནང་ཞུས་པས་ལེགས་གནང་། གོང་མའི་མ་ཡུམ་གྱི་ཞབས་བརྟན་དགོན་པ་ཡིན་ཚུལ་གསེར་སྙན་འདྲེན་ཡོང་པས། ངེས་པར་གནང་ཡོང་སྟེ། དེ་མིན་མི་འོང་གསུངས་ནས། མ་གཏོགས་དངུལ་གཏན་ནས་ལེན་མི་ཉན། ནས་མོད་པའི་རྒྱ་ལ་སེར་སྣ་མེད་པས། འབབ་མི་འབབ་དོགས་པ་མེད། དངུལ་བླངས་ན། རྗེས་སོར་ཅི་འདྲ་འགྲོ་མི་ཤེས། ངས་སྨད་སོག་དགོན་པ་རྣམས་ལ། ཕྱིའི་ཚ་ལང་ཞུས་ཡོད་པས་བཟང་། དེ་ཡི་ཕྱོགས་ན་ཕྱིའི་མོད་པའི་རྒྱ་ལ་རྩིས་མེད་གསུངས། ཚ་ལང་པན་སོགས་གནང་དུས། ཁྱེད་ལ་ད་བླ་མ་ཡོང་རྒྱུ་རེད། དེ་དུས་ཁྱོད་གོང་མ་ཚང་ལ་ཕྱག་འཚལ་དུ་འགྲོ་དགོས། ངས་ཁྱོད་ལ་དོམ་འཇལ་དུས་ཉི་མ་ཞིག་ཡོད་གསུངས་ཟིག། འདི་སྐབས་རྗེ་རིན་པོ་ཆེ་སྟོང་ཁའི་གཙོ་བོའི་གཟུངས་གཞུག་ཕུལ་བ་གྲུབ། སྐྱབས་རྗེ་རིན་པོ་ཆེ་ཕེབས་ནས་སྤྱན་འདྲེན་ཁྲུས་གསོལ་དང་། བླ་མཆོད་སོགས་གསུངས་ཤིང་། ཨ་ཁུ་དགེ་བཤེས་དང་། སྣང་ཞིག་སྤྲུལ་སྐུ་གཉིས་ལ་བགྲོ་གླེང་བྱེད་དུ་བཅུག། བརྒྱད་པའི་ཚེས་3་ནས་བཟུང་སྟེ། ཧོར་ཟླ་9་པའི་23་གྱི་བར། ཉིན་རེ་བཞིན་དུ་བཀའ་དྲིན་ཉམས་མེད། སྒོ་མང་རིན་པོ་ཆེའི་སྐུ་མདུན་དུ་སྐྱབས་རྗེ་རིན་པོ་ཆེ་དབུ་མཛད། ཆོས་སྡེ་ཆེན་པོ་བཀྲ་ཤིས་ཆོས་འཁོར་གླིང་གི་གྲྭ་ཚང་བཞི། ལུང་བའི་མི་མང་བཅས་ལ་ལུང་ཁྲིད། དབང་རྒྱུད། གནང་བ་མཐའ་མེད་པ་དང་། མཐར་དུས་འཁོར་དབང་ཆེན་གྱིས་གནང་ནས། 23་གྱི་ཉིན་མཇུག་རྫོགས་པས། ཁྲི་ཆེན་སྤྲུལ་པའི་སྐུ་ནས་མཎྜལ་གྱི་བཤད་པ་ཕུལ་བའི་མཇུག་ཏུ། སྐྱབས་རྗེ་རིན་པོ་ཆེ་ཉིད་ཡར་བཞེངས་ཏེ། ཁ་བཏགས་དཀར་སེར་གཉིས། ཤེལ་རིའི་ཕྲེང་བ་བརྒྱད་ལྡན་གྱི་ཕྱག་ཏུ་བསྣམས་ནས། ཨོ། མདོ་སྨད་བསྟན་པའི་སྲོག་ཤིང་། ཀུན་མཁྱེན་འཇམ་དབྱངས་བཞད་པ། རྗེ་བཙུན་སྐལ་བཟང་ཐུབ་བསྟན་དབང་ཕྱུག་དཔལ་བཟང་བོ་ངས། དེ་རིང་ཁྲི་ཁ་འདིར་གདན་དྲངས་ནས། ས་ལུང་བའི་སྐྱ་སེར་ཚང་མ་འཚོགས་པའི་དབུས་སུ། ལྷ་ངོ་མྱི་ངོ་སྤྲད་ཐོག་ཞུ་རྒྱུའི་ཚིག་གསུམ་ཡོད་ཀྱང་། ངེད་ས་ཆ་ལུང་བ་འདིའི་ལས་བསོད་ནམས་མ་བྱུང་། དེའི་འཕྲོ་ན། ཁྱོད་བླ་བྲང་བཀྲ་ཤིས་འཁྱིལ་ན་གསེར་ཁྲི་རྣམ་གསུམ། མཁན་པོ་རྣམས། ཁྲི་གདན་ཟུར་སོགས་བླ་མ་བདུད་ནག་ཅན་500འི་ནང་ན། ང་ལས་རྒན་ལོ་60འི་སྟེང་ལ། དུས་འཁོར་དབང་མོ་ཆེ་བསྐུར་མཁན། རྒྱལ་བ་རྡོ་རྗེ་འཆང་དགེ་བའི་བཤེས་གཉེན་ཞིག་བཞུགས་པ། སྒོ་མང་མཁན་པོ་རིན་པོ་ཆེ་བློ་བཟང་ཆོས་དར་བ་ཡིན་པས། དེ་རིང་ཕན་ཆད་ཁྱོད་ཁྲི་ཁ་འདིར་བཞུགས་ནས། ངའི་དགོན་པ་འདི་ལ་དབང་མི་ཏྲ་100རྩ། རྡོ་རྗེ་འཕྲེང་བ། སྒྲུབ་ཐབས་རིན་འབྱུང་། སྒྲུབ་ཐབས་རྒྱ་མཚོ། པ་རི་100ཚ། སྣར་ཐང་100རྩ། རྗེ་ཡབ་སྲས་ཀྱི་གསུང་འབུམ་སོགས། དབང་རྗེས་གནང་། ལུང་ཁྲིད་མན་ངག་སོགས། ཆོས་རྒྱུན་ཐུགས་རྒྱུད་ན་བཞུགས་ཚུལ་གནང་རྒྱུའི་བཀའ་དྲིན་སྐྱོང་རོགས་ཞུ། དེ་རིང་ཕན་ཆད་ལ། ཁྱེད་ལ་བཀའ་ཆོས་ཞུ་མི་མེད། འབུལ་བ་འབུལ་མི་མེད། ངའི་སྒར་མགོ་གོང་མ་རྒྱལ་པོ་ཡིན། ཆེ་མགོ་བླ་བྲང་ཡིན། ང་ལ་གོང་མ་རྒྱལ་པོའི་བཀའ་བབས་ན། སྟོད་ཉི་མ་ལྷ་ས་སྨད། སྨད་རྒྱ་ནག་ཕོ་བྲང་། ས་ཡུལ་ལས་ས་གང་དུ་འགྲོ་དགོས་པ་ངས་མི་ཤེས་ཀྱང་། ཁྱོད་ཀྱིས་ངའི་དགོན་པ་འདི་སྐྱོང་ཁུར་གནང་ནས་བཞུགས་ན། ང་ལས་རྒན་ལོ་3གྱི་འཕྲོར་བླ་མ་རྡོ་རྗེ་འཆང་གི་ཞལ་མཇལ་རྒྱུ་ངས་དེ་རིང་དམ་བཅའ་ཕུལ་བ་ཡིན། ཞུས་རུང་མི་ཆོག་རྒྱུ་མེད་ཅེས་གསུངས། དེ་ནས་ཁོང་གཉིས་ཀྱིས་ཞལ་མར་བསྒྱུར་ནས་ལུང་པའི་ཚོགས་མང་ལ། བཀའ་ཆོས་འདི་མང་བོ་གནང་ན་ཐམས་ཅད་མི་འགྲོ་རྒྱུ་རེ་ཡིན་ཀྱང་དེ་འདྲ་གཏན་ནས་མི་བྱེད། བཀའ་ཆོས་ཞུ་རྒྱུ་ངའི་ཆ་ཡིན། བཀའ་ཆོས་ལ་འགྲོ་རྒྱུ་ཁྱོད་ཚོའི་ཁྲལ་ཡིན་པས། ཚང་མས་བླ་མ་རྡོ་རྗེ་འཆང་གི་བཀའ་བཞིན་སྒྲུབ་པའི་སྒོ་ནས་ཐུགས་མཉེས་པ་འབའ་ཞིག་བྱེད་དགོས་ཚུལ་སོགས་གསུང་གི་མཐའ་མ་ཞལ་ཆེམས་སུ་སྩལ། ངེས་འབུལ་ལ། སྤྱི་ཁེབས་གསེར་གཞོང་མའི་སྐུ་བེར་གཅིག། ན་བཟའ་ཆ་ཚང་། སྟག་ཚ་ལྔ་ལྡན་མའི་སྐུ་འགག་གཅིག། འཇའ་ཆེན་སེར་བོའི་ཞབས་ཆག། དངུལ་སྲང་བདུན་གྱི་སྤྱན་ཤེལ། བཞེས་དཀར་གསེར་འབྲུག་ལྗང་ཁུའི་རིས་ཅན་གཅིག། དངུལ་གྱི་གསོལ་དེམ་གཅིག། དངུལ་གྱི་སེའུ་ཁྲ་ཅོག་བཅས་གཅིག། མཆུ་ཞབས་དངུལ་ལས་གྲུབ་པའི་བཀྲ་ཤིས་རྟགས་བརྒྱད་རིས་སུ་ཡོད་པའི། གོས་ཚེ་ཅན་གྱི་ལས་བུམ་དང་རྣམ་བུམ་ཤིན་ཏུ་ཆེ་བ་གཉིས། རྒྱལ་བ་རིན་པོ་ཆེ་ནས་གནང་བའི་ཆིབས་སྒ་ཆིབས་སྲབ། ཆིབས་སྐྱེལ། རིན་ཆེན་རྒྱན་ཆ་ཆིབས་རྟ་བཅས་དངུལ་སྲང་100། གྲྭ་ཆས་ཆ་ཚང་གཉིས། རྒྱ་གོས་གསར་བ་ཆ་ཚང་དགུ། རྟ་ཟོག་30། ཟངས་ལྡེམ་བཞི། སེའུ་ཁྲ་གཉིས། གོས་འཁྲུག་ལན་བུ། ཨུ་རུ་སུའི་ཡང་མདའ་སོགས་དངོས་པོ་འབུལ་ཚན་ཚད་མེད་པ་འབུལ་བའི། གྲྭ་འབུལ་དངུལ་སྲང་50ཐམ་པ། འདི་སྐབས་མཚན་ཉིད་དགེ་རྒན་སྐུ་མདུན་དུ་བྱོན་ནས། དེ་རིང་ཕྱག་རྒྱུ་ཚང་མ་ཕུལ་བས། འཕྲོར་ཡང་། ཡང་སྤྲུལ་ལ་ཅུང་ཟད་མི་འཇོག་གམ་ཞུས་པས། ཡང་སྤྲུལ་ཁོ་རང་གི་ཁོ་རང་གི་ཁ་མི་སོས་པ་ཞིག་བྱུང་ཚེ། དེའི་སྐེ་ལ་རྡོ་བཏགས་ནས་ཆུ་ནང་དུ་འཕེན་ན་མ་གཏོགས། དེ་འདྲའི་ཡང་སྤྲུལ་གྱིས་ཅི་བྱེད་གསུངས་པས། ཁོ་རང་འཇིགས་ཕྱིན་པ་སྐྱེས། ཉི་མ་20ཐམ་པའི་ཉིན་གྱི་ཀིརྟི་རིན་པོ་ཆེ། རྗེ་ཉིད་ཀྱི་ཇོ་རྫས་ལ་བཞུགས་སུ་བཅུག་སྟེ། ལུང་པའི་ཆིབས་བསུ་བཅའ་ཐབས་དང་བཅས་དགོན་ཐོག་ཏུ་ཕེབས་དུས། སྒོ་ཆེན་གྱི་ནང་ནས་ལོགས་སུ་མཇལ་འཕྲིན་མཛད། བཀའ་གདམས་ཐིག་ལེ་16། ཕྱག་རྡོར་འཁོར་ཆེན། ཚེ་དཔག་མེད་ལྷ་དགུ་རྣམས་ཀྱི་དབང་གནང་བ་ལ། བཀའ་དྲིན་གྱི་ངེས་འབུལ་དུ་སྐུ་འགག་གཅིག། ན་བཟའ་ཆ་ཚང་། ས་འོག་གི་འགན་འགྱུར་གཅིག། དངུལ་སྲང་50ཐམ་པ། ཆིབས་རྟ། ཆིབས་སྒ་གཅིག་བཅས་འབུལ། མཚན་དེའི་ཞིག་ན་སྐྱབས་རྗེ་རིན་པོ་ཆེ་ནས། བཀའ་དྲིན་བསྙེན་མེད་སྒོ་མང་མཁན་རིན་པོ་ཆེ་ལ་ཞབས་སྤྱི་བོར་འཇོག་དགོས་ཞེས་གསོལ་བ་ཤུགས་དྲག་ཏུ་བཏབ་སྟེ། ཨུ་ཚུགས་མཐར་སྐྱེལ་མཛད་པ་ལ་བརྟེན་ནས་བཞག་པ་ན། ཐུགས་སྨོན་དཔག་ཏུ་མེད་པ་རེ་བཏབ་ཅིང་རྣམ་འགྱུར་ཕུལ་ནས། བླ་མ་རིན་པོ་ཆེའི་དམ་ཚིག་འབུལ་བ་ལགས་གསུངས། མཁན་རིན་པོ་ཆེ་གིས་རྣམ་འགྱུར་ངེད་ལ་གནང་བ་མཁྱེན་མཁྱེན་ཞེས་གསོལ་བ་བཏབ་སྟེ། དཔོན་གཡོག་གཉིས་ཀྱིས་རྣམ་འགྱུར་རྒྱས་པར་མཛད། སྐབས་ཤིག་ལ། གསང་གྲོས་མང་ཞིག་གླེང་སྐབས། ཞབས་གྲས་པ་འགས་ཕྱི་རོལ་ནས་ལྐོག་ཉན་གྱི་རྣམ་འགྱུར་རྩོམ་པ་ན། སྐྱབས་རྗེ་རིན་པོ་ཆེས། ད་རྡོ་རྗེ་འཆང་ནས་གསང་ལུང་མཚམས་མཛད་ན་མ་གཏོགས། ངའི་དཔོན་གཡོག་ཚོའི་བར་ན། གྲྭ་མའི་ཤོག་ལྷེ་མི་འདུག་ཞེས་པའི་ཉན་ན་བྱེད་མཁན་རྣམས་ཧ་ལས་པ་བྱུང་། 24ལ། བཀའ་དྲིན་བསྙེན་མེད་སྒོ་མང་མཁན་རིན་པོ་ཆེ་གསོལ་ཇ་ཕུལ་ནས། ད་སྔ་ཡན་ལ། ངའི་དགོན་པ་འདི་ལ་དོ་དམ་གང་དྲག་གི་སྒོ་ནས་ཐུགས་རྗེས་གཟིགས་ནས། སྐྱོང་ཁུར་གནང་རྒྱུ་ནན་ཞུས་ཡང་དང་ཡང་དུ་ཕུལ་བ་ལྟར། ཁོང་མཁྱེན་མཁྱེན་ཞུས་པས། མཁན་རིན་པོ་ཆེ་ནས། ཁོ་བོའི་ཁྲི་གསུམ་འཛིན་བྱེད་དགོས་ཀྱང་། ཉིད་རིན་པོ་ཆེའི་དགོན་པ་འདི་རང་གི་ནུས་ཚོད་ཀྱིས་སྐྱོང་ཁུལ་བྱེད་ངེས་ཡིན་པས། ཁོང་གི་ཐུགས་བདེ་མོ་གནང་ན་ཆོག་ངས་དེ་རིང་ཁོང་གི་སྐུ་མདུན་ནས་དམ་བཅས་པ་ཡིན་གསུང་བ་ལ། ཕྱག་ཐལ་མོ་སྦྱར་ནས་ལགས་སོ་བཀའ་དྲིན་ཆེ། ང་བླ་རྒན་ལ་དེ་ལས་ལྷག་ཐུགས་རྗེས་གཟིགས་ཚུལ་མེད། རྗེ་ཉིད་ནས་བཙན་པོ་གནང་མི་ཉན། ཆོས་འཆད་ཉན་སྒྲིག་ལམ་ཀུན་སྤྱོད་ཀྱི་སྐོར་ཐམས་ཅད་ལ་གསུང་བཀོད་མཛད་ནས། རྒྱུན་དུ་དགོན་ནང་ནས་བཞུགས་ནས། གྲྭ་ཚང་རྣམས་ལ་ཉེ་རིང་མེད་པར། རེས་མོས་ཀྱིས་སོ་སོར་རྩིས་བཞག་གནང་ཐབས་ཁོང་མཁྱེན་མཁྱེན་སོགས་ཀྱི་གསུང་གླེང་མང་དུ་འཕེལ། 25ཡི་ཉི་མ། བཀའ་དྲིན་མཉམ་མེད་སྒོ་མང་མཁན་རིན་པོ་ཆེ་བླ་བྲང་ལ་ཆིབས་བསྐྱོད་མཛད། ཉིན་དེར་ཁྲི་ཆེན་སྤྲུལ་པའི་སྐུ་སྐུ་མདུན་དུ་ཕེབས་པ་ན། ཐུགས་སྐྱོ་བའི་ཉམས་བསྟན་ནས་ཤུགས་རིང་འབྱིན་པར་མཛད་བཞིན། ཨ་ལགས་སྒོ་མང་རིན་པོ་ཆེ་ཕེབས་སོང་བས། དེ་རིང་གླིང་འདི་སྟོང་བ་འདྲ་འདྲ། སེམས་འདི་ཚོ་འཁྱོག་པ་འདྲ་འདྲ་ཞིག་རེད་ཨང་། སྐྱེས་ཆེན་དམ་པ་རྣམས་ས་ཐག་ཉེ་རིང་གང་ན་བཞུགས་ཡོད་ཀྱང་། མཛད་པ་གནང་རུང་མ་གནང་རུང་། བཞུགས་ཡོད་པ་ཙམ་གྱིས་ཀྱང་། ས་ཆ་ཡུལ་ཁམས་ཚང་མ་བཀྲ་ཤིས་ཤིང་བྱིན་ཆགས་ནས། གནས་རྒྱུ་ཞིག་ཡིན་ཀྱང་། ད་དེ་རིང་ཨ་ལགས་སྒོ་མང་རིན་པོ་ཆེ་ཕེབས་སོང་ན། སེམས་འདི་ན་སྡུག་བསྔལ་ཞིག་མ་གཏོགས་མེད་གསུངས། 26ལ་ཀིརྟི་རིན་པོ་ཆེ་དང་། རྗེ་རྣམ་པ་གཉིས་ནས་དུས་འཁོར་འདུ་ཁང་གི་རབ་གསལ་ནང་དུ། དུས་འཁོར་གྱི་བདག་བསྐྱེད་གསུངས་པའི་མཇུག་ཏུ། ངེད་ལྷ་སར་འགྲོ་རྒྱུ་ཡིན་པས། ཤུལ་དུ་དུས་འཁོར་བ་རྣམས་ལ་བསླབ་བྱ་རེ་གནང་ཐུབ་མཁྱེན་ཞེས་པའི་ཞལ་བཞེས་མཛད། ཁྲི་ཆེན་སྤྲུལ་པའི་སྐུས་ཀིརྟི་རིན་པོ་ཆེ་ལ། རྗེ་ཉིད་ཀྱི་རྣམ་ཐར་ལྗགས་རྩོམ་མཛད་དགོས་ཞེས་ཞུས་པས། ཀིརྟི་རིན་པོ་ཆེའང་བཞེངས་ནས། རྗེ་འདི་ཉིད་ལ་ཁ་བཏགས་ཕུལ་ནས། ཉིད་རིན་པོ་ཆེ་གི་རྣམ་ཐར་ཚང་མ་གསང་དཔེ་མ་མཛད་པར་ས་བོན་ཞིབ་རྒྱས་རེ་གནང་དགོས་ཚུལ་ཞུས་པས། སྐྱབས་རྗེ་རིན་པོ་ཆེ་ནས། དེ་ཡང་ཁྱེད་ལྟ་བུའི་ཐེག་པ་མཆོག་གི་དགེ་བའི་བཤེས་གཉེན། སྐུ་ཚེ་ཧྲིལ་བོར་བྱམས་སྙིང་རྗེ་ཁོ་ནས་ཉམས་ལེན་སྐྱོང་མཁན་རྣམས་ལ། བྱམས་སྙིང་རྗེ་གི་དམིགས་རྣམ་སྐྱོང་བྱེད་ལ། སྡིག་ཅན་ང་ལྟ་བུའི་རྣམ་ཐར་བྲིས་ཡོད་ན། མི་ཆོག་པ་མེད་པར་མ་ཟད་བཟང་རྒྱུ་རེད། འཛམ་བུའི་གླིང་ན་ཅི་འདྲ་འདྲའི་མྱི་སྡིག་ཅན་རེ་གི་ལག་ན། སྡིག་ལས་དེ་ལྟ་བུ་རེ་འགྲིམ་སྲིད་རྒྱུ་རེད་སྙམ་དུ། བྱམས་སྙིང་རྗེ་གི་ནུས་པ་གོང་འཕེལ་དུ་འགྲོ་བྱེད་ལ་རྣམ་ཐར་བྲིས་ཡོད་ན་བཟང་བས། བསྟོད་པ་གཏན་ནས་གནང་མི་ཆོག་དྲང་གཏམ་ཁོ་ན་ཡི་གེ་ལྟར་འབྲི་བ་མཁྱེན་ཞེས་བརྩིས། ཉི་མ་དེའི་ཕྱི་དྲོ་སྐུ་སྙུང་བའི་ཚུལ་བསྟན། 28ལ་སྔར་བྱས་བཞིན་སེང་གདོང་མ་བདུད་འདུལ་དྲག་མོའི་རྗེས་གནང་། ཀིརྟི་རིན་པོ་ཆེ་དབུ་དངོས་སུ་བྱོན་ནས་བསྐུར། བརྟན་བཞུགས་ནན་ཏན་ཕུལ་ཏེ་གསོལ་བ་བཏབ་ཀྱང་ཞལ་བཞེས་མ་མཛད་པར། རྩ་བའི་གསོལ་ཕོར་ཞིག་གི་ནང་རྒུན་འབྲུམ་གྱིས་བཀང་སྟེ་ཀིརྟི་རིན་པོ་ཆེ་ཕུལ་བས། ཁོང་ཞལ་མདངས་ནག་པོར་གྱུར་ཏེ་ཐུགས་འཚེར་མཛད། གྲྭ་མང་ནས་ཞབས་བརྟན་ཉིན་མཚན་མེད་པར་ཕོན་ཆེ་བ་བསྒྲུབས། ཕྱི་དྲོར་དབོན་པོ་བརྩོན་འགྲུས་རྒྱ་མཚོ་དང་གསོལ་དཔོན་སྦྱིན་པ་གཉིས་ལ། ང་བླ་རྒན་གྱི་མྱི་ཚེ་གཅིག་གི་བྱ་བ་རྣམས་ལེགས་པར་འགྲུབ་པ་ཡིན། མ་འགྲུབ་པ་གསུམ་ཡོད། སྔ་ན་ལྷ་ས་ར་མོ་ཆེའི་ཇོ་ཁང་གི་མདའ་ཡབ། རྒྱུད་སྟོད་གྲྭ་ཁང་500བཅས་བཞེངས་ནས། གཞིས་ཀ་རེ་འཛིན་བསམ་ཀྱང་ལུང་བསྟན་མ་བབས། སེ་འབྲས་དགེ་གསུམ་གྱི་ཚོགས་ཆོས་ལ་ཞུགས་ཏེ། སྨོན་ལམ་རེ་འདེབས་བསམ་ཡོད་ཀྱང་། ཐོབ་ཁོངས་ཀྱི་སྟབས་མ་བདེ་བས། ཚོགས་ཆོས་ལ་འགྲོ་མ་ཐུབ་པར། ལྷ་ལྡན་སྨོན་ལམ་ཆེན་མོའི་ཚོགས་དབུར། ཉིན་བདུན་ལ་ཁྲི་རེ་བརྒྱབ་སྟེ་ཚོགས་འགྲིམ་པ་ཞིག་བྱས་ནས་སྨོན་ལམ་བཏབ་པ་མ་གཏོགས། ཚོགས་ཆོས་ར་ངེས་ལ་འགྲོ་རྒྱུ་མ་སོང་། མཚན་མོ་ལངས་པའི་སྐུ་གདུང་ཚང་མ་ལེགས་པར་བསྒྲུབས་ནས། གཞིས་ཀ་ཚུན་ཆད་སྡེ་བ་གཞུང་གི་ལག་ནས་བླངས་ཏེ་ཕུལ་བས། གཞིས་ཀའི་ཕྱེད་ང་ལ་གནང་མོང་བསམ་ཀྱང་། གླེང་མོ་ཙམ་ཡང་མང་བྱུང་། བླ་བྲང་ཚོགས་ཆེན་འདུ་ཁང་གི་མདའ་ཡབ་དང་། ཐུགས་རྗེ་ཆེན་པོའི་རྒྱ་ཕིབས་གཉིས་བཞེངས་བསམ་ཡོད་ཀྱང་ཐོག་ཏུ་མ་འཁེལ། བྱ་བ་དེ་གསུམ་མ་འགྲུབ་ཀྱང་། ད་མ་བཟང་ཟེར་རྒྱུ་མ་རེད། བཟང་སོང་བ་རེད། བྱ་བ་ཚང་མ་ཡག་པོ་རེ་འགྲུབ་སོང་ན། བླ་རྒན་ཡང་ཕྱིར་ཡོང་གི་འདུག་རྒྱུ་མི་འགྲོ། བྱ་བའི་འཕྲོ་རེ་ལུས་སོང་བ། བླ་རྒན་འཕྲོར་ཕྱིར་ཡོང་རྒྱུ་གི་རྟགས་ཡིན་རྒྱུ་རེད། ཁྱོད་ཚོས་ཁོང་ཚོ་དོན་ཆེ་རེ་མ་འགྲུབ་བསམ་ཀྱང་། ཁྱོད་ཚོའི་དོན་དག་སླ་མོ་ཟིག་རེད། དེ་ཉིན་ཁ་ཤས་ཀྱི་ནང་ལ་འགྲུབ་རྒྱུ་ཞིག་རེད། ད་གང་ལྟར་ཡང་བླ་བྲང་ནས་གཟིམ་ཁང་རེ་བཞེངས་ཡོད་པ་ལྟར། དེ་གར་གཞིས་ཀ་བཟུང་སྟེ། ཚོགས་ཆོས་ར་འགྲིམ་རྒྱུའི་སྨོན་ལམ་འདེབས་པ་མ་གཏོགས་གཞན་ང་འཕེན་པ་གཏོང་ས་ཅང་མེད། གོ་ས་གསེར་ཁྲིའི་འཕྲོར་འཇོག་རྒྱུ། སྐྱབས་མགོན་ཐུགས་རྗེ་ཅན་ལ་ཞུས་ནས་ཐག་བཅད་ཡོད། ཅེས་སོགས་ཀྱི་ཞལ་ཆེམས་རྒྱས་པ་ཞིག་གསུང་བའི་མགོ་བརྩམས་སྐབས། ཁྲི་ཆེན་སྤྲུལ་པའི་སྐུ་ཕེབས་ཏེ། བླ་བྲང་ནས་མགྲོན་གཉེར་བེ་རི་ཆེ་དཀོན་མཆོག་སྐྱབས་མགོན་མཆོག་ནས་འཚམས་གཞིས་ལ་མངགས་པ་འབྱོར་ཚུལ་ཞུས་པས། ཞལ་ཆེམས་ཀྱི་མཚམས་བཅད་པས་འཕྲོ་གསུང་རྒྱུ་མ་སོང་། 29གི་ཉིན། ཀིརྟི་རིན་པོ་ཆེ་གི་ཀླུ་ཆོག་མཆོད་སྦྱིན་རྒྱ་མཚོ་རྟ་མགྲིན་ཡང་གསང་གི་གཏོར་བཟློག་ཞིག་སྒྲུབ་པར་མཛད། དེ་ནས་སྐྱབས་རྗེ་རིན་པོ་ཆེ་དགུང་ལོ་61པ་ཤིང་མོ་ལུག་གི་ལོར། 1895ལོའི་ཟླ་བ་9པའི་གནམ་སྟོང་གི་ཉིན། ཉི་མ་རྩེ་ཤར་འབྲུག་གི་དུས་སུ། རེ་ཞིག་སྐུ་དངོས་ཀྱི་གདུལ་བྱ་རྫོགས་ཤིང་། གདུལ་བྱ་འགའ་ཞིག་སྐུ་གདུང་གིས་འདུལ་དགོས་པ་དང་། རྟག་འཛིན་ཅན་རྣམས་ཆོས་ལ་བསྐུལ་བའི་ཕྱིར་དུ། སྟོན་པ་ཐུགས་རྗེ་ཅན་གྱི་རྣམ་ཐར་བཞིན། སེང་གེའི་ཉལ་སྟབས་མཛད་ནས། བདུད་རམ་རྡོ་རྗེ་བདེ་བའི་རྣལ་འབྱོར་ཟབ་མོ་ལ་ཐུགས་གཞོལ་བས། སྟོང་པ་གསུམ་རིམ་གྱིས་ཐིམ་པའི་མཐར། ཐམས་ཅད་སྟོང་པ་འོད་གསལ་བདེ་བ་ཆེན་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཆོས་ཀྱི་སྐུ་ཡི་གོ་འཕང་བླ་ན་མེད་པ་མངོན་དུ་མཛད་དོ། ནམ་གུང་གི་དུས་སུ། དུས་འཁོར་འདུ་ཁང་འཇའ་ཚོན་གྱིས་བཀྲ་བའི་བསྟུན་པ་བྱུང་། ཀིརྟི་རིན་པོ་ཆེ་ཕེབས་ནས། ཀུན་རིག་གི་ཁྲུས་ཆོག་གསུངས། ལྗགས་བཀོད་བཞིན་ཐུགས་ཀའི་སྟེང་དུ་ཁ་དོག་སེར་པོ་ཞིག་གིས་བཀབ། ཚེས་3གྱི་བར་དུ་སྐུ་གདུང་གི་དྲོད་མ་ཡལ་བར། གཉེར་མ་དང་ཁམ་ཁུམ་མེད་ཅིང་། ཀ་བུར་གྱི་མདོག་ལྟར་དཀར་ཞིང་། གཟི་འོད་འཕྲོ་བ་བྱུང་བས། སྔར་ཉིན་ཞག་མང་བོར་གཟིམ་མཛད་པའི་རྣམ་ཐར་བཞིན། དད་ལྡན་མང་བོས་ད་དུང་ཡང་དགོངས་པ་མ་རྫོགས་པ་ཡིན་ནམ་སྙམ་དུ། ཐེ་ཚོམ་གྱི་མཆོག་ལ་འཆང་བཞིན། བླ་མ་རྣམ་པ། གྲྭ་ཚང་རྣམ་པ་བཞི། ལུང་བ་རྣམས་དང་། ཞམ་རིང་བ་རྣམས། དམིགས་ཡུལ་བོར་བའི་ལོང་བ་དང་། རྔ་མོང་དངོས་སྟོར་བ་བཞིན་དུ། སྐྱབས་རྗེ་རིན་པོ་ཆེ་དང་བྲལ་བའི་སྡུག་བསྔལ་གྱི་མུན་ཁུང་དུ་ཚུད་པའི། མྱ་ངན་གྱི་ཤུགས་དྲག་པོས་སྨྲེ་སྔགས་ཀྱི་མཚན་ནས་བརྗོད་ཅིང་། མཆི་མ་ལག་བཞིན་ཕྱག་མཆོད་བྱས། སྨོན་ལམ་གསོལ་འདེབས་སོགས་ལ་འབད་པར་བགྱིས། ཚེས་པ་4གི་ཉི་མ། སྒྱུ་འཕྲུལ་དྲ་བ་འཇའ་ལུས་རྡོ་རྗེའི་སྐུ། མངོན་པར་བྱང་ཆུབ་ཟིན་པའི་རྟགས་སུ། ཁོང་ཉིད་ཀྱི་སྐུ་ཡི་དྲོད་ཡལ་ཞིང་། ཤངས་བུག་གཡས་གཡོན་ནས་བྱང་སེམས་དཀར་དམར་གྱི་རྒྱུན་བབས་ཤིང་། ཐུགས་ཀའི་ཁ་དོག་ཕྱིར་འཕང་བ་སོགས། རྒྱུད་སྡེ་དང་མཐུན་པའི་ཐུགས་དམ་གྲོལ་བའི་རྟགས་འཁྲུལ་མེད་དུ་བསྟན་ཏེ། དོན་དམ་བདེན་པ་འོད་གསལ་གྱི་ངང་ནས། གཟུགས་སྐུ་རྙིང་བའི་ཟ་མ་ཏོག་སྐལ་ལྡན་རྣམས་ཀྱི་མཆོད་གནས་སུ་བཞག་སྟེ། ངོ་མཚར་བྱེ་བའི་འབྱུང་གནས་འཇའ་ཚོན་གྱི་ལུས་ཙམ་ལ་བརྟེན་ནས། གངྒཱའི་རྡུལ་སྙེད་ལས་འདས་པའི་དཔའ་བོ་དང་རྣལ་འབྱོར་མ་རྣམས་ཀྱིས་བསྐོར་ཏེ། མཆོད་པའི་སྤྲིན་ཆེན་པོས་བསུས་ཏེ། སངས་རྒྱས་བྱང་སེམས་ལྷ་ཀླུའི་རིག་འཛིན་རྣམས་ཀྱིས་མདུན་ནས་བདར་ཏེ། མཁའ་སྤྱོད་དག་པའི་གཞལ་མེད་ཁང་ཆེན་པོར་གཤེགས་པར་གྱུར་ཏོ། དེ་ནས་ཀིརྟི་རིན་པོ་ཆེ། ཁྲི་ཆེན་སྤྲུལ་པའི་སྐུ། འདུལ་འཛིན་དཀོན་མཆོག་རྒྱལ་མཚན། མཆོད་དཔོན་ལ་སོགས་པ་རིམ་གྲོ་བ་ཐམས་ཅད་ཀྱིས། སྐུ་གདུང་ཡིད་བཞིན་ནོར་བུ་ལ་སྐུ་ཁྲུས་དང་དྲི་བཟང་གསོལ་བ་དང་། གནས་ཡིག་འདོགས་པ་སོགས། སྲི་ཞུ་རྒྱུ་ཡིན་རྣམས་ལེགས་པར་བྱས་རྗེས། སྟེགས་བུ་མཐོན་པོ་ལ་བཞུགས་སུ་གསོལ་བ་ན། ཕྱག་ཞབས་སོགས་ཀྱི་བཞུགས་སྟངས་ཇི་ལྟར་བཞག་ཀྱང་། དེ་དང་དེར་བཞག་པ་ལྟར་བཞུགས་ཤིང་། གདོང་སྐྱོར་སོགས་མི་དགོས་པར། གང་དུ་བསྒྱུར་བ་དེ་འགྲོ་བ་ཁོ་ནར་བྱུང་བས། དཔོན་གཡོག་ཚང་མ་དད་གུས་བསམ་གྱིས་མི་ཁྱབ་པ་སྐྱེས། བླ་གོས་སྣམ་སྦྱར། རིགས་ལྔ་དབུ་རྒྱན་ཅོད་པན་གྱིས་སྒྲོན་ཏེ་བཞུགས་པའི་མདུན་དུ། མཆོད་རྫས་དཔག་ཏུ་མེད་པ་བཤམས་ནས། བླ་མ་དང་གཙོ་བོ་ཐ་མི་དད་པའི་ཞབས་དྲུང་དུ། རྨད་བྱུང་ཐོས་བསམ་གླིང་། བདེ་ཆེན་ཆོས་གླིང་། དཔལ་ལྡན་སྨད་རྒྱུད་གྲྭ་ཚང་། གསོ་རིག་གཞན་ཕན་གླིང་། རི་ཁྲོད་བཀྲ་ཤིས་དགེ་འཕེལ་གླིང་བཅས། དཔོན་སློབ་འདུས་པ་རྒྱ་མཚོ་ནས་རྒྱན་འཇུག་ར་པོ་ཏི་ལྔ་ཡི་རྩ་བ། བརྒྱད་སྟོང་པ་ཐར་མདོ། བདེ་གསང་འཇིགས་གསུམ། དུས་འཁོར་ཀུན་རིག་མངོན་བྱང་། སྨན་བླ་མི་འཁྲུགས་པ། ཐིག་ལེ་16ལ་སོགས་པའི་རྒྱུད་སྡེ་བཞིའི་ཡི་དམ་གྱི་ལྷ་མང་བོ་རས་བྲིས་ཀྱི་དཀྱིལ་འཁོར་ཞལ་ཕྱེ་ནས། སྐྱབས་རྗེ་རིན་པོ་ཆེ་དང་དཀྱིལ་འཁོར་གྱི་གཙོ་བོ་གཉིས་སུ་མེད་པར་བསྒྲུབས་ཏེ། ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་ཚོགས་རྒྱ་ཆེན་པོ་ཕུལ་ཏེ་བདག་ཉིད་ནས་དབང་བཞི་བླང་བ། དམ་ཚིག་དང་སྡོམ་པ་དག་པར་བྱ་བ། རྟེན་ཁྱད་པར་ཅན་རྣམས་ཀྱི་དྲུང་དུ་ཡང་ཡང་བྱོན་ནས། ཡང་སྤྲུལ་མྱུར་འབྱོན་ལ་སོགས་པ་གསོལ་འདེབས་བསྔོ་སྨོན་སོགས་ལ་འབད་པ་ཆིག་དྲིལ་གྱིས་ཐུགས་དགོངས་རྫོགས་པའི་བསོད་ནམས་རླབས་པོ་ཆེ་བསགས་པར་མཛད། ཚེས་པ་7གྱི་མཚན་མོར་ནམ་མཁའི་ངོས་ཐམས་ཅད་འཇའ་ཚོན་སྣ་ཚོགས་ཀྱིས་ཁྱབ། དེ་ནས་ཟླ་བ་10པའི་ཚེས་11ལ་རྒྱབ་རིའི་ངོས་སུ་སྐྱབས་རྗེ་ཉིད་ནས། ས་བཀྲ་བཟང་གསུང་བ་དེ་ཀིརྟི་རིན་པོ་ཆེ་གི་ཐུགས་རྟགས་བབས་པ་ལྟར། ཞབས་འོག་སྤྲུལ་པའི་སྐུ་ནས་གདུང་ཁང་བཞེངས་ཏེ། དེའི་ཉིན་སྐུ་གདུང་ཟ་མ་ཏོག་ཏུ་སྤྱན་དྲངས་ཏེ། ཁྲུ་གང་ཙམ་དུ་གྱུར་པས་ཐམས་ཅད་ངོ་མཚར་དཔག་ཏུ་མེད་པ་སྐྱེས། ཚེས་12ཀྱི་ཉིན་ཀིརྟི་རིན་པོ་ཆེ་ཁྲི་ཆེན་སྤྲུལ་པའི་སྐུ། སྣང་བཞུགས་སྤྲུལ་པའི་སྐུ། ཞབས་འོག་སྤྲུལ་པའི་སྐུ། གྲྭ་ཚང་རྣམ་པ་བཞི། རི་ཁྲོད་བཅས་ཀྱི་དགེ་འདུན་འདུས་པ་རྒྱ་མཚོས། གདུགས་རྒྱལ་མཚན་རོལ་མོ་སོགས་མཆོད་རྫས་གྲངས་མེད་པ་ཐོགས་ཏེ། སེམས་འཕྲེང་གིས་སྐུ་གདུང་ཡིད་བཞིན་ནོར་བུ་རིན་པོ་ཆེ་གདུང་ཁང་ནང་དུ་གདན་དྲངས་ཏེ། ཀིརྟི་རིན་པོ་ཆེ་ནས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྒོ་ནས་གདུང་ཞུགས་འབུལ་གྱི་ཆོ་ག་མཛད་ནས་གདུང་ཁང་གི་སྒོ་བརྒྱབ། 13གྱི་ཉིན་གདུང་ཁང་ཞལ་ཕྱེ་བ་དང་མཉམ་དུ། ནམ་མཁའི་ངོས་ཐམས་ཅད་འཇའ་སྤྲིན་གྱི་དྲ་བ་སྣ་ཚོགས་པས་ཁྱབ། དངུལ་ཐུར་དང་དངུལ་གྱིས་ཁེབས་པའི་གདུང་རུས་རྣམས་གོད་ཟགས་སུ་མ་སོང་བར་དངུལ་སྡེར་ནང་དུ་བསྡུས་ཏེ། སེམས་འཕྲེང་སོགས་བསྙེན་བཀུར་ཕུན་སུམ་ཚོགས་པ་དང་བཅས་ཏེ་སྤྱན་དྲངས་ནས། ཀིརྟི་རིན་པོ་ཆེའི་གྲྭ་ཚང་རྣམ་པ་བཞི་བཅས་ཀྱིས་རུས་ཆོག་མཛད། སྐྱབས་རྗེ་ཉིད་ནས་ཆེད་སྒྲིག་མཛད་པའི་སྣམ་བུ་ཆེན་པོ་ཞིག་ཏུ་བཞུགས་སུ་གསོལ་བའི་ཁར། དར་ཚོན་སྣ་ལྔས་ལེགས་པར་གཡོགས་ཤིང་ཕྱག་དམ་མནན་ཏེ། ཆོས་འཇུག་སྒྲོན་ནས། གཟིམ་ཆུང་ཚོམས་ཆེན་གྱི་ཕུག་ཏུ་བཞུགས་པ་ལ། ཉིན་རེ་བཞིན་མཆོད་སྤྲིན་དཔག་ཏུ་མེད་པ་འབུལ་བར་མཛད། གཉེར་པ་ཚུལ་ཁྲིམས་ཀྱིས་རི་བོ་རྩེ་ལྔ་ནས་རྒྱུ་གསེར་ཟངས་ལས་གྲུབ་པའི་བྱང་ཆུབ་མཆོད་རྟེན་ཆེན་པོ་འདོམ་3ལྷག་ཅན་ལེགས་པར་བཞེངས་པས། ས་ཕག་ཟླ་ཚེས་ལ་གདན་ས་ཆེན་པོར་འབྱོར་ཏེ། བཀའ་དྲིན་མཉམ་མེད་སྒོ་མང་མཁན་རིན་པོ་ཆེ་ནས་ལྗགས་བཀོད་མཛད་ཐོག་བཀྲ་ཤིས་དགེ་འཕེལ་གླིང་གི་བཤད་གྲྭ་རྣམས་ནས་གདུང་རུས་ཆེ་ཁག་ལ་གསེར་ཆབ་དང་ན་བཟའ་ཕུལ། གཤེད་མ་རྣམས་ལ་བླ་མ་ཡི་དམ་སངས་རྒྱས་བྱང་སེམས། མཁའ་འགྲོ་ཆོས་སྲུང་དཔག་ཏུ་མེད་པའི་སྐུ་དཔར་བཏབ་སྟེ། རྒྱ་བོད་ཀྱི་རྟེན་ངོ་མཚར་ཅན་མཐའ་ཡས་པ་སོགས། བཟང་འབུལ་རྣམས་ཕྱག་ལེན་རྣམ་པར་དག་པས་ཕུལ་ཏེ། སྒོ་ཁྱིམ་དུ་རྗེ་རིན་པོ་ཆེའི་སྐུ་བརྙན་གསུང་འབྱོན་ལྷའི་ཆུང་མ་དབུ་སྐྲ་སྐྱེ་བཞིན་པ་བཅས་ཚོམས་ཆེན་འདུ་ཁང་ཆེན་པོའི་དྲི་གཙང་ཁང་དུ་བཞུགས་སུ་གསོལ་བ་ལ། རྡོ་རྗེ་སློབ་དཔོན་ཆེན་པོ་བཀའ་དྲིན་མཉམ་མེད་སྒོ་མང་མཁན་རིན་པོ་ཆེ་ནས་གཙོ་མཛད། སྡེ་སྣོད་འཛིན་པ་དུ་མས་རབ་ཏུ་གནས་པའི་ཆོ་ག་རྒྱས་པར་མཛད་ནས། སྐྱེ་དགུའི་བསོད་ནམས་ཀྱི་ཞིང་མཆོག་ཏུ་བྱིན་རླབས་ཀྱི་གཟི་འོད་འབར་བཞིན་བཞུགས་སོ། རྣམ་ཐར་ནོར་བུའི་འཁྲི་ཤིང་ཡལ་འདབ་རབ་རྒྱས་ལས། མདོ་སྡེ་འཁྲིགས་ཆགས་སུ་བསྡེབས་ནས་བཀོད་པ་ལས། རང་ཡུལ་གྱི་དགོན་པ་སྐྱོང་ཞིང་མཛད་པ་མཐའ་མ་བསྟན་པའི་ཡལ་འདབ་སྟེ་བདུན་པའོ། སྨྲས་པ། རྒྱལ་ཀུན་གསང་བའི་མཛོད་འཛིན་ངུར་སྨྲིག་གར་རོལ། རྗེ་བཙུན་བྱམས་པ་མཐུ་སྟོབས་ཀུན་དགའ་རྒྱལ་མཚན་ཞེས། སྙན་པའི་བ་དན་དཀར་པོ་ས་གསུམ་ཁྱོན་ལས་བརྒལ་བའི། རླབས་ཆེན་མཛད་བཟང་འོད་སྟོང་འཕྲོ་བ་ཅན། ནག་ཕྱོགས་མི་དང་མི་མིན་འབྱུང་བཞིའི། མིག་ནི་ལོང་བར་གྱུར་དང་ཆབས་ཅིག་སྐལ་ལྡན་སྐྱེ་བོ་རྣམས། འཕྲལ་ཡུན་ཀུན་ཏུ་དགའ་བདེའི་དཔལ་ལ་བཀོད་ཅིང་། ལུས་ཅན་ཡོངས་ཀྱི་རྨོངས་མུན་སེལ་བའི་ཉི་མར་བསྔགས། ཐུབ་པའི་ལུང་རྟོགས་བསྟན་པའི་ནོར་འཛིན་ཡོངས་ཁྱབ་པ། བློ་བཟང་རྒྱལ་བའི་མདོ་སྔགས་ཟུང་འབྲེལ་བསྟན་པའི་སྲོལ། འཁོར་བ་མ་སྟོངས་བར་དུ་དར་ཞིང་རྒྱས་པ་ཡིས། འགྲོ་ཀུན་སྐུ་བཞིའི་གོ་འཕང་མཆོག་ལ་འགོད་གྱུར་ཅིག་ཡང་སྤྲུལ་འཛམ་གླིང་སྨྲ་བའི་ཉི་མ་ཆེ། ཞབས་ཟུང་བསྐལ་པ་རྒྱ་མཚོར་རྟག་བརྟན་ཅིང་། གསང་གསུམ་འཕྲིན་ལས་འོད་སྣང་འབར་བའི་གཟིས། གསེར་ལྡན་སྒེག་མོའི་བཞིན་རས་ཁྱབ་གྱུར་ཅིག་གང་གི་རྣམ་ཐར་ཆ་ཙམ་བྲིས་པའི་ལེགས་བྱས་མཐུས། བདག་སོགས་སྐྱེ་འཕྲེང་ཀུན་ཏུ་དམ་པའི་བཤེས་མཛད་ནས། ས་བཅུ་ལམ་ལྔའི་བགྲོད་པ་མྱུར་དུ་མཐར་ཕྱིན་ཏེ། མཐར་ཐུག་སྐུ་བཞིའི་གཞལ་མེད་ཁང་དུ་འཇུག་གྱུར་ཅིག་ཅེས་རྒྱལ་ཀུན་གསང་བའི་མངའ་བདག་རྗེ་བཙུན་བྱམས་པ་མཐུ་སྟོབས་ཀུན་དགའ་རྒྱལ་མཚན་དཔལ་བཟང་པོས་རྣམ་ཐར་ནོར་བུའི་འཁྲི་ཤིང་ཡལ་འདབ་རབ་རྒྱས་ལས། མདོ་སྡེ་འཁྲིགས་ཆགས་སུ་བསྡེབས་ནས་བཀོད་པ་འདི་ནི། ཁྲི་ཆེན་རབ་བརྟན་རྒྱ་མཚོའི་སྤྲུལ་པའི་སྐུ་རིན་པོ་ཆེ། རྗེ་བཙུན་སྐལ་བཟང་ཐུབ་བསྟན་རྒྱ་མཚོ་བའི་རྣམ་ཐར་རྒྱས་པ་འདི་ཧ་ཅང་རྒྱས་ཆེ་ཞིང་། གོ་རིམ་འཁྲུགས་པའང་འགའ་མཆིས་ལ། ལྷག་པར་དཔར་དུ་བསྐྲུན་པའི་བར་ལྟ་བདེ་བའི་ཆེད་དུ། ལུང་འདྲེན་སོགས་སྤྲོས་པ་དོར་ནས། ཉུང་བསྡུས་ཤིག་བགྱིད་དགོས་པའི་བཀའ་ལུང་སྤྱི་བོར་བབས་པ་ལྡོག་མ་ནུས་པར། སྐྱབས་རྗེ་རིན་པོ་ཆེའི་སྐུ་འཕྲེང་གཉིས་ཀྱི་ཞབས་རྡུལ་སྤྱི་བོར་ལེན་པ། གདན་སའི་བཙུན་པའི་གཟུགས་བརྙན་སྐལ་བཟང་མིང་ཅན་གྱིས། གྲོགས་རེ་ཟུང་དང་བཅས། རབ་རྒྱལ་གསར་པ་མེ་སྟག་ལོའི་ཟླ་བ་10པའི་ཚེས་ལ་བྲིས་པའོ། རྗེ་བླ་མ་རིན་པོ་ཆེའི་རྣམ་ཐར་སྒྲ་ཕབ་པའི་དོན་ནི། ཚེ་རབས་སྔོན་ནས་ཁོང་ཉིད་ལ་འབྲེལ་བ་བཟང་ཞིང་དད་པ་ལྡན་པའི་པདྨ་མཁར་གྱི་དད་པ་དང་དུང་བ་ཡིད་ཆེས་པ་གསུམ་གྱི་སྒོ་ནས། སོར་གྱི་ཐལ་མོ་སྙིང་ལ་སྦྱར་ཞིང་ཡང་ཡང་བསྐུལ་བའི་ངོར། གངས་ཅན་ཁ་བ་རི་བོ། ཁྱད་པར་དུ་མདོ་སྨད་ཀྱི་ཡུལ་གྲུ་མཐའ་དག་ལ། གླིང་རྗེ་གེ་སར་རྒྱལ་པོ་དང་། སྔོན་བྱོན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་རྣམ་ཐར་བརྗོད་མཁན། གླིང་རྗེ་གེ་སར་རྒྱལ་པོའི་བཀའ་དྲིན་ལ་བརྟེན་ནས། ནམ་མཁའ་མཐའ་དབུས་མེད་པར་སྐྱབས་གནས་དཀོན་མཆོག་གསུམ་གྱི་མཚན་བཟང་རླུང་ལ་བསྐུར་མཁན། མདོ་སྨད་སྒྲུང་བ་སྐལ་བཟང་གྲགས་པས། རྗེ་བཙུན་བྱམས་པ་མཐུ་སྟོབས་ཀུན་དགའ་རྒྱལ་མཚན་དཔལ་བཟང་པོའི་རྣམ་ཐར། ནོར་བུའི་འཁྲི་ཤིང་ལས་མདོར་བསྡུས་ཁྲིགས་ཆགས་སུ་བསྡེབས་པ་འདི། བརྗོད་པ་རེ་ཞིག་འདི་ནས་རྫོགས་སོ། འདི་ལ་ནོར་བ་ཅི་མཆིས་པ། བླ་མ་རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་བཤགས། འདི་བརྗོད་པའི་དགེ་བའི་རྩ་བ་ལ་བརྟེན་ནས། ཁམས་གསུམ་འགྲོ་བའི་སྐྱབས་མགོན། འཁྲུལ་བ་མེད་པའི་སྤྲུལ་སྐུ། མྱུར་བ་མྱུར་དུ་འབྱོན་པའི་རྒྱུ་གྱུར་ཅིག།